དམངས་གཙོ་ལུང་པ། ཕྱི་རྒྱལ་ལུང་པ་ཡོ་རོབ་དང་ཨ་རི་དང་ཨོ་སི་ཀྲ་ལི་ཡ་དོ་བ་གི་ཁྲིམས་ཀྱི་ནག་ཉེས་ཅིག་ཕོག་ཚར་བ། བློ་བཟང་སེང་གེ་ལ་ཁྲིམས་ཀྱི་ནག་ཉེས་ཕོག་རྒྱུ་རེད་མ་རེད་ད། ཁོ་ངོ་ཚ་ཡོད་མ་རེད། རྐུབ་བརྡབ་ཏུ་དང་འགྲོ་དགོས་རེད། གངས་ཅན་པའི་གླེང་སྟེགས་ཚོགས་གཙོས་གཙོས་པའི་ནི་ཚོགས་མི་རྣམ་པ་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་རྩ་བའི་ཆབ་སྲིད་ཀྱི་ཉིན་མོ་དང་ཐུག་བསྡད་ཀྱི་ཡོད་རེད། ད་འདི་ང་རང་ཚོ་ཆབ་སྲིད་ཡིན་ན་རེད། ད་དེ་འདྲའི་གི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ད་ཁ་སང་དུ་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ད་ཉེ་འགྲམ་ཡ་ཡིན་དགོས་ན་རེད། པེ་རིས་ཀྱི་ནང་ལོགས་ཡིན་དགོས་ན་རེད། གང་ལྟར་རྒྱ་མིའི་ཟ་ཁང་ཅིག་ཡ་དུ་བོད་པའི་ཕོ་གསར་ལས་ཀ་བྱེད་མཁན་ཅིག་གྲི་བརྒྱབ་ནས་བསད་པ་རེད་ཟེར་གནས་ཚུལ་ཞིག་ཐོན་པ་རེད། ད་འདི་བསད་མཁན་བསད་ཚར་བ་རེད། དེའི་སྐབས་སུ་ག་འདྲས་འཁྲུག་པ་ཤོར་ཡིན་ག་རེ་བྱས་མེད། ད་དེའི་སྐབས་སུ་ཕ་གི་ལ་ལས་ཀ་བྱེད་མཁན་མི་དངོས་སུ་མཐོང་མེད་པ་ཡིན་ན་ད་ང་ཚོའི་རོབ་ཚོད་བརྒྱབ་ནས་བཤད་སྟངས་ཁག་གཉིས་ཤིག་འགྲོ་བསྡད་ཀྱི་འདུག་ཁ་ཤས་ཀྱིས་བྱས་པ་ཡིན་ན་ད་ཁོ་རང་ར་བཟི་ནས་སླེབས་པ་རེད། དེ་བྱས་ནས་བསད་བཞག་པ་རེད། ད་ཞོགས་ཀས་སྔ་པོ་ནས་ལས་ཀ་ར་བཟི་སླེབས་བསྡད་མཁན་ཕལ་ཆེར་ཡོང་གི་མ་རེད། རེད་བ། གཉིས་པ་དེ་ཡ་ནི་སྐུ་མདུན་འཁྲུངས་སྐར་ཡ་དུ་ས་དགོངས་པ་ཞུས་བྱས་དགོངས་པ་མ་གནང་བྱས་ནི་ཁ་རྩོད་ཤོར་བྱས་ནི་བསད་པ་རེད་ཟེར་ན་ད་བཤད་མཁན་གཉིས་འདུག་རེད་བ། ད་ད་ལྟའི་ང་རང་ཚོ་ཚོགས་པའི་ནང་གི་ཡོད་དེ་ངའི་ཚོགས་མི་ད་དམིགས་བསལ་གྱི་མི་ཁ་ཤས་ཅིག་གིས་ད་འདི་ལུང་འདྲེན་བྱས་བྱས། ད་ལྟ་ཁོ་རང་གིས་དེ་ངས་བརྙན་ཐུང་ཅིག་བཏང་བཞག་འདི་གོ་རྒྱུ་མཚན་གང་ཡིན་ཟེར་ན་མི་གཅིག་གིས་ཤེས་ཀྱི་འདུག་ལབ་བྱས་ང་ཚོས་འདིའི་གོ་སྐབས་ལེན་བྱས་བཤད་བསྡད་པ་མ་ཡིན་པ། བཤད་རྒྱུ་གི་བརྙན་ཐུང་ཁོ་རང་བཏང་བྱས་ནི་ངས་འདི་ལ་མ་གཏོགས་འགྲེལ་བ་རང་རྒྱབ་ཀྱི་ཡོད་རེད་པ། ད་ཁོ་རང་གིས་བཤད་ཕྱིར་ང་ཚོའི་བོད་པའི་མི་སྤྱིར་བཏང་ཡག་པོ་མེད་པ་དེ་འདྲས་བཤད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་ནི་ཏོག་ཙམ་ཕྱི་རྒྱལ་ཁག་ལ་ཕེབས་དུས་ངའི་མི་དེ་གཞན་པ་ཅིག་དང་མ་འདྲ་བ་ཡོད་ཙང་གིས་ང་ཚོའི་མི་རིགས་དེ་མི་རིགས་གཞན་པ་དང་མ་འདྲ་བ་ཡོད་ཙང་གིས་ནི་ཕྱི་རྒྱལ་མང་པོ་ཅིག་གིས་སྐྱབས་བཅོལ་ལེན་གྱི་ཡོད་རེད། ད་ག་ནང་བཞིན་ཨ་རི་ལ་ཡིན་ན་སྔོན་མ་ང་ཁྱེད་ཚོའི་བོད་པ་དེ་མ་འདྲ་བ་ཅིག་འདུག་ནི་ཁྱེད་ཚོའི་གི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་སྤྱོད་པ་དེ་ང་ཚོའི་མི་ལ་སྦྱར་རོགས་བྱས་ན་ཟེར་ནས་ལེན་གྱི་ཡོད་དེ་འདྲ་ཅིག་བཀའ་ཅིག་ཕེབས་ཡོད་རེད། རེད་བ། ཡིན་ནའི་ད་ད་ལྟ་ཡང་ཁ་ཤས་ཀྱིས་དེ་ལ་ང་ཚོའི་བོད་པ་དེ་ཡག་པོ་མེད་པ་དང་ཅིག་འདྲ་མི་འདྲ་ཡིན་པ་དེ་འདྲས་བཤད་བསྡད་ཀྱི་འདུག་ད་ག་ནང་བཞིན་ད་ཕོ་གསར་དེ་ར་བཟི་ཡོད་རེད་ཟེར། ད་དེ་ཉེན་རྟོག་པས་ཀྱི་འདུག་ས་བརྟག་དཔྱད་བྱེད་ཀྱི་རེད་ཟེར། ད་དངོས་གནས་བཤད་པ་ཡིན་ན་ཁོ་འཁྲུག་པ་ག་རེ་ཡིན་ན་ཤོར་སྲིད་ཀྱི་རེད། ནི་ར་བཟི་བྱས་སླེབས་ཡོད་ནས་བསད་པ་ཡིན་ན་དེ་ཁ་རོག་འཁྲུག་པ་ཤོར་ནས་བསད་པ་དང་ར་བཟི་ནས་བསད་པ་གཉིས། ར་བཟི་ནས་བསད་ན་ཉེས་པ་ཆེ་གི་རེད། རེད་བ། གང་ཡིན་ཟེར་ན་ཕར་ཕྱོགས་དེ་ར་བཟི་སྡོད་དུས་ཁོ་ཧིན་དི་ཐོག་ལབ་ན་འོ་ཤི་སྒང་ལ་ཡོད་མ་རེད། ད་ཁོ་རང་རང་ཚུགས་སྒང་ལ་ཡོད་མ་རེད་བ། ནི་ལག་པ་བཅང་ཆོག་གི་མ་རེད། ཁོ་གིས་ག་རེ་བཤད་པ་ཡིན་ན་དེ་ང་ཚོས་ཡ་མེད་བཏང་ཡ་འདྲ་བོ་རེད། ད་ཅིག་ཁ་ལོ་ང་ཚོས་བརྙན་ཐུང་འགྲེལ་བཤད་རྒྱག་གི་ཡོད་ཞུ་ཡ་ཡིན་རེད་བ། བྱས་ཙང་གིས་ད་ང་ཚོས་དེ་འདྲས་བྱས་བྱས་ད་ལྟ་ཐག་མ་ཆོད་པའི་གོང་ནས་སོ་སོ་མདུན་ལ་ཐོན་བྱས་ཨ་ནི་རྦད་ཐག་བཅད་བྱས། དེ་ཅིག་རྒྱ་མི་རིགས་ཀྱི་རྒྱབ་ལ་ལངས་བྱས་ཨ་ནི་བོད་མི་རིགས་ལ་མཐོང་ཆུང་། གཉའ་གནོན། ཁྱད་གསོད། དེ་འདྲ་བྱས་པ་ན་ང་ཚོའི་ད་དེ་ག་པ་ལ་འགྲོ་དགོས་རེད། རྒྱ་ལ་དགོས་ཡ་བྱེད་ཀྱི་ཡོད་རེད། བོད་ལ་དགོས་ཡ་བྱེད་ཀྱི་ཡོད་རེད་པ། དེ་ང་ཚོ་དོ་སྣང་བྱས་ཅིག་རེད་དེ་ཤག་རེད་པ། དེ་ཚོ་གི་རྒྱབ་ལྗོངས་ག་རེ་ཡིན་མིན། ཨ་ནི་ད་ལྟའི་དེའི་ནང་ལོགས་ལ་ད་ལྟའི་བཀའ་མོལ་གནང་མཁན་དེ་གིས་ག་རེ་བཤད་ཀྱི་འདུག་ལབ་ན། ང་ཚོ་གིས་གཏོར་བཅོམ་བྱས་ཡོད་རེད་ན་གཏོར་ཡོད་རེད། གཏོར་ཡོད་རེད་པ། དངོས་གནས་ཁོ་གི་ཅ་ལག་ཟ་ཁང་གི་ཅ་ལག་བཅག་ཡ་རེད། གཏོར་ཡ་རེད། མང་པོ་བྱས་ཡོད་རེད། ཨ་ནི་ཁོ་གིས་རྐུན་ཇག་བྱས་ཡོད་པ་རེད། ད་རྐུ་མ་བརྒྱབ་པ་རེད། དེ་ནང་ལོགས་ལ་བོད་པའི་ཕ་གི་ནང་ལོགས་འགྲོ་བྱས་གཏོར་བ་བཅག་པ་བྱས་ཤག་མ་གཏོགས། རྐུ་མ་བརྒྱབ་བྱས་དེ་འདྲ་བྱས་པ་ཅིག་ངས་དངོས་གནས་མཐོང་མ་སོང་། ད་མི་ཅ་ལག་འཁྱེར་ནས་བྲོས་བསྡད་པ་དེ་འདྲས་རེད་པ། རྩ་བའི་དེ་འདྲས་བྱུང་གི་ཡོད་རེད་པས། བྱུང་གི་ཡོད་རེད། ཉེ་ཆར་སྟོབས་ཆེན་རྒྱལ་ཁབ་ཨ་རི་ལ་ཡིན་ན་ཁོ་ཅིག་མི་རིགས་ནག་པོ་གི་ལས་འགུལ་སྤེལ་ཡོང་དུས་ཚོང་ཁང་ཆེན་པོ་གཏོར་ཡ་རེད། ད་ག་ནང་བཞིན་ག་བ་ག་ས་ལ་རྡོ་གཞུ་ནས་འགྲོ་ཡ་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཕོ་བྲང་དཀར་པོ་མན་ཆད་གཏོར་བྱས་ནང་ལོགས་འཛུལ་བ་དེ་འདྲ་བྱུང་བ་རེད། ང་ཚོ་འདི་བོད་པའི་གི་མིག་དཔེ་སྡུག་ཅག་སྟོན་བཞག་པ་དང་བོད་པའི་ཞབས་འདྲེན་ཞུ་བཞག་པ་དེ་འདྲ་གང་ཡང་མ་རེད་ཟེར་ནས་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་ཧྥ་རན་སི་ནང་ལོགས་ལ་ངོ་རྒོལ་མང་པོ་བརྒྱབ་པ་རེད། ཧྥ་རན་སི་ནང་ལོགས་ན་ནིང་དུ་བ་ཅིག་ལས་མི་དང་འབྲེལ་བ་ཡོད་པའི་ཐོག་ནས་ལས་ཀའི་གི་ཐོབ་ཐང་ཐོག་ནས་ངོ་རྒོལ་བརྒྱབ་བྱས་གཏོར་བཅག་འདྲ་མི་འདྲ་མང་པོ་བྱས་པ་རེད། དེ་ང་ཚོའི་བོད་པའི་གི་ཧྥ་རན་སི་ནང་ལོགས་ལ་ཁྱོན་ནས་མེད་བསྡད་པ། ཁྲིམས་ཡག་པོ་ཞེ་པོ་ཡོད་པ། བོད་པའི་གི་ཁྲིམས་གནོང་བཞག་པ། ཁྲིམས་བླུགས་བཞག་པ་དེ་འདྲ་གང་ཡང་མ་རེད། རེད་བ། ང་ཚོའི་བོད་པའི་གི་གཏོར་དགོས་ས་ཡི་ས་ཆ་དེ་གཏོར། ད་གཏོར་མཚམས་བཞག་ལབ་དུས་རྦད་ཁོ་རང་བཞག་འདུག་སེ་གནང་གི་འདུག་བ། དེ་ག་སེ་བྱེད་ཀྱི་ཡོད་རེད་བ། དེ་ཡ་ནི་ང་ཚོ་གི་ད་འདོད་ཀྱི་དཔེ་ཡག་པོ་བྱས་སོང་། ཡ་རབས་བཟང་སྤྱོད་རེད། དངོས་གནས་ཁོ་རང་སོ་སོ་གི་ན་ཚ་ཡི་སྟོན་ས་དེ་ལ་སྟོན། གཡས་གཡོན་ལ་སུ་གང་ཅིག་ལ་ཕོག་ཐུག་མ་འགྲོ་བ་རེད་བ། ཁ་སང་ཁ་ཤས་ཀྱིས་མེ་རྒྱག་པ་ལ་མེ་རྒྱག་མི་འདུག་མེ་རྒྱག་མི་འདུག་མེ་རྒྱག་ན་གཡས་གཡོན་མི་ཚིག་གི་རེད་བ། ས་གནས་མང་པོ་ཚིག་གི་རེད་བ། ད་འདི་ཁོ་རང་ནང་ལོགས་ཀྱི་རྒྱ་ཁོ་རང་ཚོས་ཉོས་བཞག་པའི་ཅ་ལག་དེ་ཚོ་མར་གཏོར་བྱས་བཅག་བྱས་དེ་འདྲ་བྱས་པ་རེད་བ། དེ་ཡག་པོ་རེད་བ། བོད་ཕྱི་ནང་གཉིས་ལ་ཡོད་པའི་རྒྱ་མི་དེ་ཚོ་གིས་བོད་པ་ལ་ཨོ་ད་དེ་ཚོ་ལ་མི་རིགས་ཀྱི་ཞེན་ཁོག་གི་ཐོག་ནས་མཐོང་ཆུང་དང་བརྙས་བཅོས་བྱས་མི་འདུག་ད། དེ་ཚོ་རྡོག་གཅིག་ལ་བསྒྲིལ་ན་ངན་པ་འདུག་ད་ལས་ཅིག་རྒྱ་མི་ལ་བརྡ་ལན་ཆེན་པོ་ཞིག་རེད་ཟེར་བ། དེ་ཕྱི་རྒྱལ་ཁག་ཆ་ཚང་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་བརྡ་ལན་ཆེན་པོ་རེད། 2008་ཀྱི་ལོ་ལ་བོད་པའི་ལྷ་ས་གངས་རྩ་ལ་གཅིག་ལས་འགུལ་གཅིག་སྤེལ་ཡོང་དུས། བོད་པ་ཚང་མ་མདོ་དབུས་ཁམས་གསུམ་མཉམ་དུ་གཅིག་སྒྲིལ་ཡོང་དུས་རྒྱ་སྐད་ཤོར་བ་རེད་བ། ད་ད་ལྟ་འདི་བཟོ་འདྲ་བོ་ཅིག་ཧྥ་རན་སིའི་ལས་འགུལ་ཅིག་སྤེལ་ཡོང་དུས། ཅིག་ནམ་རྒྱུན་ང་ཚོ་འདིའི་ནང་ལོགས་ལ་དབུ་མ་དང་རང་བཙན་བཤད་ཀྱི་ཡོད་ན་རེད། ཆོལ་ཁ་གི་བཤད་ཀྱི་ཡོད་ན་རེད། ཅིག་ད་ག་རེ་བཤད་ཀྱི་ཡོད་ན་རེད། ཁ་སང་དེ་ཡ་ཚང་མས་ཀྱི་རོགས་ཡིན་མིན་ལ་བསམ་མེད་བོད་པ་ཚང་མས་ལས་ཀ་བཞག་བྱས་ཡོང་བྱས་སོ་སོ་གི་ལས་ཀ་བཞག་དུས་ཚོད་བཏང་བྱས་ནམ་རྒྱུན་ང་ཚོ་གཟའ་སྤེན་པ་ཉི་མ་ལ་འཁྲུངས་སྐར་ཡིན་ན་ཡར་འགྱངས་ཡ་མར་འགྱངས་ཡ་བྱེད་ཀྱི་ཡོད་རེད། ད་ཁ་སང་བདུན་ཕྲག་དཀྱིལ་མ་ལ་འཁེལ་དུས་ད་ཚང་མས་ལས་ཀ་བཞག་བྱས་ཡོང་བྱས་བོད་པ་རྡོག་རྩ་གཅིག་སྒྲིལ་བཏོན་ཡོང་དུས་རྒྱ་མི་གིས་ང་ཚོ་ག་ཚད་དཀྲུགས་བསྡད་པ་ན་ཁོ་ཚོ་ཁ་ལོར་ད་རྒྱ་མཚོ་ལ་མ་སོང་ན་གཏིང་དེ་ཚང་མ་འཇམ་ལྷིང་ལྷིང་བསྡད་དེ་འདུག་བསམ་ཡ་འདྲ་བོ་གི་བརྡ་ལན་ཆེན་པོ་ཞིག་རེད་བསམ་གྱི་ཡོད་རེད་བ། ང་རང་ཚོ་མི་གི་ཚུར་ཁ་ལྟ་བྱས་ཨ་ནི་འདི་ལ་སྐྱོན་བརྗོད་བྱས་བྱས་རེད་བ། ཅིག་མང་པོ་ཅིག་གནང་གི་འདུག་དེ་ཐབས་སྐྱོ་པོ་རེད་རེད་བ། རྩ་བའི་རེད། ང་ཚོ་ཞི་བདེ་ལ་དགའ་བོ་རེད། ནང་པ་སངས་རྒྱས་རེད། ཨ་ནི་མར་ལོ་རྒྱུས་ལ་མར་སྔོག་ད་རེད་བ། ག་ཚད་ག་ཚད་འཛིང་ཡོད་རེད། ག་ཚད་ག་ཚད་བསད་རེས་བཏང་ཡོད་རེད། སྙན་པོ་ཟེར་ཁྱད་ཡོད་མ་རེད་རེད་བ། ཁྱོད་ད་ལྟ་བར་དུ་བོད་ནང་ལོགས་ལ་འབུ་ཅིག་བསད་མ་མྱོང་གི་ལོ་རྒྱུས་འདྲ་བོ་ཅིག་བཤད་བྱས་ནི་སྐྱབས་མགོན་རིན་པོ་ཆེ་ཡོད་རེད་པས། ང་ཚོ་དབུ་ཁྲིད་ཡོད་ས། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་ན་ལྡི་ལི་མན་ཇུ་ཊི་ལ་ཟམ་པ་བ་ལ་མི་གཉིས་བསད་རེས་བསད་སོང་བ་ནི། དེ་ཚོ་སྐྱབས་མགོན་རིན་པོ་ཆེ་དབུ་མ་ཁྲིད་པའི་མི་རེད་པས། ང་ཚོ་དེ་འདྲས་མ་རེད་བ། གཅིག་ལ་མི་གཞན་པ་ཅིག་ལ་སྐྱོན་བརྗོད་བྱེད་དགོས་དུས་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ཡོད་བ་ཟེར། ཀ་ལི་མན་ཌུ་ཁོངས་གཏོགས་ཚུལ་ཁྲིམས་བསད་བྱས་མེ་མདའ་བརྒྱབ་བྱས་བསད་དུས་དེ་སྐྱབས་མགོན་རིན་པོ་ཆེ་བོད་ཀྱི་དབུ་ཁྲིད་མ་རེད་པས། དེ་དུས་བོད་ཀྱི་དབུ་ཁྲིད་མའོ་ཙེ་ཏུང་རེད་པས། དེ་འདྲ་བྱེད་ཀྱི་རེད། རེད་བ། ང་ཚོ་དམག་ག་ཚོད་རྒྱག་ཚར། ནང་ལོགས་ནས་དབྱེ་བ་ག་ཚོད་བྱས་ཚར། རེད་བ། ཁྱོད་ནི་ཅིག་ཆོལ་ཁ་བྱེ་བྲག་པ་ཅིག་དང་མི་བྱེ་བྲག་པ་ཅིག་ནག་པོ་བཟོ་དགོས་དུས་དེ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཚོ་མར་བྲོས་ཡོང་བྱས་ཞེ་པོ་ཤེས་ཀྱི་འདུག་བ། ཡག་པོ་མ་རེད། ཨ་ནི་ཁོ་རང་གིས་ད་ལྟ་དེའི་ཝན་མ་རེད་བ། རྐུན་ཇག་བྱས་པ་རེད། རྐུ་མ་བརྒྱབ་པ་རེད། ཇག་པ་བརྒྱབ་པ་རེད། བོད་པས་ཇག་པ་བརྒྱབ་སོང་བས། ངས་བརྙན་ཐུང་ཁ་ཤས་མཐོང་སོང་། ང་ཚོ་ཚང་མ་ལ་ཡ་ཁ་ཤས་ལ་རྐུ་མ་རྒྱག་དགོས་གཅིག་པོ་མཐོང་ཡོད་ཀྱི་མ་རེད་བ། ག་རེ་ཡོད་པ་དེ་ཚང་མ་དྲ་ཐོག་ནང་འགྲོ་བསྡད་ཀྱི་འདུག་བ། ང་ལ་ཡང་མཐོང་སོང་། རེད་བ། དེ་ཚོ་ནང་ལོགས་ལ་འདུག་སོ་ཁྱི་ནི་བྲོས་བསྡད་པ་དེ་འདྲ་མི་འདུག་ཨ་ཧྥེ་རི་ཀ་དེ་ཚོ་གི་ཁ་སང་ནིའུ་ཡོག་ནས་འདུག་ཤོ་རུམ་རྫིག་རི་རྫིག་ཏུ་གཏོར་བྱས་འགྲོ་བསྡད་ཀྱི་འདུག་བ། ཅ་ལག་ཚང་མ་ཁྱེར་འགྲོ་གི་འདུག་བ། ང་ཚོ་བོད་པ་དེ་འདྲ་བྱེད་ཀྱི་འདུག་བས། ཨ་ནི་ཁྱེད་ཚོ་ངོ་རྒོལ་རྒྱབ་ཚར་མཁན་ཚང་མ་ཟུར་ལ་བསྡད་ལ་ཚང་མ་རྦད་ཁོ་ར་ཚོགས་ཚུགས་ཡོད་ན་ཞིག་བང་སྒྲིག་བྱས། བཀའ་མོལ་ཉན་བྱས། ཉེན་རྟོག་པའི་གི་སྐད་བཤད་དེ་འདི་ཆ་ཚང་ཉན་བྱས་ལག་པ་བརྡབ་བྱས་ཐུགས་རྗེ་ཆེ་ལབ་བྱས་འགྲོ་གི་འདུག་བས། ང་ཚོས་ཀྱི་ལས་འགུལ་སྤེལ་དུས་སྤེལ་བཞག་དུས་བཞག་བྱས་མིག་དཔེ་ཡག་པོ་ཞིག་སྟོན་སོང་མ་གཏོགས་དེ་ཅིག་ཞི་བདེ་དཀྲུགས་པ་དང་ཞི་བ་ཅིག་མིག་དཔེ་སྡུག་ཅག་གང་ཡང་སྟོན་མ་སོང་བསམ་གྱི་ཡོད་རེད་བ། དེ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ཚང་མ་ལ་མིག་དཔེ་ཡག་པོ་ཆགས་སོང་བསམ་གྱི་ཡོད། ད་ག་ནང་བཞིན་ཉེ་ཆར་ཤྲི་ལང་ཀ་ནང་ལོགས་ལ་བཏང་ཡོད་རེད་བ། སྲིད་འཛིན་གྱི་ཕོ་བྲང་ནང་ལོགས་འཛུལ་བྱས་གཏོར་བཤིག་བྱས། འདྲ་མི་འདྲ་བྱས། སྲིད་བློན་གྱི་ཁང་པ་མེ་བཏང་བྱས་སོང་བ། མི་མང་རེད། སུ་གང་ཅིག་ལ་མཛུབ་གུ་བཙུགས་ས་ཡོད་མ་རེད། ད་ལྟ་ལས་ཁོར་རྒྱ་མིའི་ཟ་ཁང་ལ་ཨིན་ཤུ་རེན་སི་བཟོས་ཕན་ཐོགས་རེད། རྒྱ་མིའི་ཟ་ཁང་གི་ཨིན་ཤུ་རེན་སི་ག་ཚད་བཟོས་ཡོད་རེད། ཁོ་གི་ཡ་ག་ཚད་བཟོས་ན་འདི་རག་གི་རེད་མ་གཏོགས། འདི་ལྷག་རག་ཡ་ཡོད་མ་རེད་ད། རེད་བ། རྒྱ་མི་གི་ནང་ནག་པོ་ཚང་མ་བྱས་བསྡད་ཀྱི་ཡོད་རེད་བ། ཁོ་གི་འདི་ཨིན་ཤུ་རེན་སི་དེ་པེ་ཤ་ག་ཚད་སྤྲད་ཀྱི་ཡོད་རེད། འདི་ནང་ལ་ཅ་ལག་ག་ཚད་ཀྱི་ཁོའི་མ་རྩ་ཨིན་ཤུ་རེན་སི་བྱས་ཡོད་རེད། དེ་འདྲས་ཅིག་ཅིག་ཤེས་ཀྱི་ཡོད་མདོག་མདོག་ཨིན་ཤུ་རེན་སི་ལས་ཚིག་འདི་གོ་བ་ཙམ་གྱིས་ཚང་མ་གང་བླུག་ཡས་མ་རེད་ད། ཨིན་ཤུ་རེན་སི་ལས་དེ་ཡ་ག་ཚད་ཨིན་ཤུ་རེན་སི་བྱས་ཡོད། སོ་སོ་གི་ཡ་ཅ་ལག་ག་རེ་ཤེས་བཞག་ཡོད། དེ་ལ་དཔག་པའི་མར་རག་གི་རེད་མ་གཏོགས་ཨིན་ཤུ་རེན་སི་ཡོད་པ་ཙམ་གྱིས་ཁང་པ་གང་ཚ་གསར་པ་ཡོད་ཅ་ལག་པི་ལེ་ཊི་ཐུར་མ་ནི་བཞིན་སྤྲད་ཀྱི་ཡོད་མ་རེད་ད། རེད་བ། གཅིག་ལ་ཐང་ལྟ་ན་རྦད་ཁོ་རང་ཕ་ཕྱོགས་དེ་ཅིག་ཤེས་ཀྱི་མེད་པ་འདྲ་བོ། ཨིན་ཤུ་རེན་སི་གི་འགྲོ་སྟངས་དེ་ཤེས་ཀྱི་ཡོད་རེད་པས་དང་པོ། རྒྱ་མི་གི་ཕ་གི་བོད་པ་ཚང་མ་ལ་ཁྲལ་མ་སྤྲད་པ་བྱས་ལས་ཀ་སྤྲད་ཀྱི་ཡོད་བ། རེད་བ། བོད་པ་ཡིན་ན་གཞུང་ལ་ཁྲལ་མ་སྤྲད་པ་བྱས་བྱས་ལས་ཀ་བྱེད་ཀྱི་ཡོད་རེད་བ། ནག་ན་གཉིས་ཀ་ནག་པ་རེད་མ་གཏོགས་བོད་པ་ནག་དང་རྒྱ་མི་དཀར་ར་ཁྱད་མ་རེད་ད། རེད་བ། ལས་ཀ་དང་ཁྲིམས་འགལ་བྱས་ཚར་རེད། སང་ཉིན་ནས་ལས་ཀ་ནག་པོ་བྱས་བྱས་ཡིན་རྒྱ་མི་མཉམ་ཁྲིམས་འགལ་བྱོས། ཁྲིམས་འགལ་བོད་རྒྱ་མི་ཡིས་བྱེད་ཀྱི་ཡོད་རེད། བོད་པས་བྱེད་ཀྱི་ཡོད་རེད། བྱས་ན། དེ་རྒྱ་མི་དཀར་ས་ལ་བཞག་བྱས་བོད་པ་ནག་ས་ལ་ག་རེ་བྱས་བཞག་གི་ཡོད་རེད། ང་ཚོ་ད་ལྟ་རྒྱ་མི་བར་བསྡད་ཡོད་མ་རེད་ད། དབུ་མའི་ལམ་རྩོད་ཀྱི་ཡོད་མ་རེད། དབུ་མའི་ལམ་རག་ཡོད་མ་རེད་ད། རེད་བ། ཁ་ཤས་ཀྱིས་རྦད་དེ་དབུ་མའི་ལམ་ལབ་ན་རྒྱ་མི་སྐྱག་པ་མང་ཆེ་ཟ་དགོས་ཡོད་པ་བཟོ་འདྲ་བྱེད་ཀྱི་འདུག་བ། ཐབས་སྐྱོ་བོ་རེད། དབུ་མའི་ལམ་མ་རག་བར་དུ་ང་ཚོ་རང་བཙན་གྱི་འདི་རྩ་བ་དེ་ཟིན་བསྡད་དགོས་རེད། རྒྱ་རྒྱ་བོད་བོད་ལ་ཟིན་དགོས་རེད། རག་པའི་ཉིན་མོ་དེ་ལ། འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། ཁོ་རང་ཏིག་པ་གན་རྒྱ་ག་རེ་བཤད་ན་དེ་གཞི་བཟུང་བྱས་འགྲོ་དགོས་རེད་མ་གཏོགས་དབུ་མའི་ལམ་རག་སོང་ན་སང་ཉིན་རྒྱ་མི་རྐུབ་ལྡང་འགྲོ་དགོས་ཡ་ཁྱད་ཡོད་མ་རེད། རེད་བ། ང་རང་ཚོ་ས་རྒྱ་མི་ལ་མཉམ་དུ་སྤྲད་བྱས་མཉམ་དུ་བསྡད་ཀྱི་ཡིན་ལབ་མ་གཏོགས་རྒྱ་མི་གིས་ང་ཚོ་ལ་ཚ་སྤྲད་བྱས་ང་ཚོ་ཕར་རྒྱ་མི་བར་བསྡད་ག་འགྲོ་གི་ཡིན་ལབ་དགོས་མ་རེད་ད། ང་ཚོ་རྐུབ་བཙུགས་ས་མེད་ཁྱེད་ཚོ་བར་རྐུབ་བཙུགས་བྱོས་དེ་ལ་འགྲོ་དགོས་མ་རེད་ད། དབུ་མའི་ལམ་ལབ་ན། ཁ་ཤས་ཀྱིས་གཅིག་འདུག་དབུ་མའི་ལམ་ཕལ་ཆེར་ལབ་ན་གཅིག་རྒྱ་མི་གིས་ང་ཚོ་ས་ཚུར་སྤྲད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་བ། རྒྱ་མི་གིས་ང་ཚོ་ལ་ཐོབ་ཐང་ཚུར་སྤྲད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་མ་རེད་བ། ང་ཚོའི་ཅ་ལག་ཡོད་པ་ཁོ་ཚོས་འཕྲོག་བྱས། དེའི་ནང་ལོགས་ལ་ང་ཚོས་ཨེ་ཇེ་སི་ནི་མཉམ་དུ་བསྡད་དགོས་ལབ་ཀྱི་ཡོད་རེད་མ་གཏོགས། དེ་མ་རེད་ད། ད་ཁ་སང་དེའི་སྒང་ལ་ད་ལྟ་བཤད་མཁན་དེ་འདྲ་འདུག་ཁ་ཤས་ཀྱིས་ཕལ་ཆེར་དབུ་མའི་ལམ་གཏོར་སོང་མདོག་མདོག་དེ་འདྲའི་བཤད་བསྡད་མཁན་འདུག་བ། ཐབས་སྐྱོ་པོ་ཞེ་དྲག་རེད། ད་ད་ལྟ་ངས་དེ་བརྙན་ཐུང་དེ་བཏང་ན་འཐེན་འགྲོ་གི་འདུག་བ། ད་ནང་བཞིན་ད་ལྟ་དེ་བཀའ་མོལ་གནང་མཁན་ཁོ་རང་གིས། བཤད། ཨ་མ་ལ་བཤད་ད་གོ་ཡ་མནའ་མ་ལ་བཏང་གི་འདུག་ལབ་ཡ་དེ་འདྲ་ཡོད་རེད་བ། ད་འདི་པར་ཡིན་བློ་བཟང་སེང་གེས་ཁྲིད་སོང་བ། བློ་བཟང་སེང་གེ་ཁྲིམས་འགལ་རེད། རྐུབ་བརྡབས་ནས་འགྲོ་གི་རེད། ངོ་ཚ་ཡ་ཡོད་མ་རེད་ལབ་སོ་རོ་དེ་འདྲ་བཤད་འགྲོ་གི་འདུག་བ། ད་ག་རེ་གི་ན་ཚ་ཡོད་མ་རེད་ད། ད་སྤེན་པ་ཚེ་རིང་ཁྲི་ལ་འཁོད་པ་རེད། སྲིད་སྐྱོང་རེད། ད་འདི་གིས་ག་རེ་གསུང་གི་འདུག་འདི་བྱས་ནས་མ་བདེ་བ་བྱས། ད་ད་དུང་རྙོག་དྲ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། བློ་བཟང་སེང་གེ་འདི་ཕ་ར་དེ་ག་ཅན་བྲུས་ཀྱི་ཡོད་རེད། ད་ལྟ་དེ་འབྲེལ་བ་ཅི་མེད་པ་རེད་པ། ཧིན་འདི་ཕ་ར་དེ་བློ་བཟང་སེང་གེ་བླུག་གི་འདུག་བ། བླུག་བ་མ་ཟད་ད་དུང་བླུག་གི་ཡིན། རྐང་བཙུགས་བླུག་གི་ཡིན། ཀྱག་ཀྱག་བྱས་ནས་བླུག་གི་ཡིན་ལབ་ཀྱི་འདུག་ག་རེ་ལབ་དགོས་རེད་ད། འོ་ན་ཕ་གི་བསད་མཁན་དེ་རྒྱ་མི་བྱས། བསད་ས་དེ་ཁམས་པ་ཡིན་འདུག་འདི་གིས་བྱས་ནས་ནི་རྒྱ་མི་རྒྱབ་ལངས་ཀྱི་ཡོད་རེད་པས། ཆོལ་ཁ་བྱེ་བྲག་པ་ཁ་ཤས་འདི་བྱས་ནས་རྒྱ་མི་རྒྱབ་ལངས་ནས་ཤི་གི་ཡོད་རེད་པས། ངོ་ཚ་པོ་འདུག་བ། དངོས་གནས་ཁོ་རང་ལན་ད། ངས་ད་ལྟ་དེ་བརྙན་ཐུང་བཏང་གི་ཡོད་རེད་བ། བརྙན་ཐུང་འགྲེལ་བཤད་རྒྱག་ཡོད། བྱ་རོགས་བྱས་ཞུ་ཡ་ཡོད་རེད་བ། མི་གཅིག་དེ་འདྲ་ཤི་གི་འདུག་ལབ་བྱས་ངས་བཤད་བསྡད་ན་འགྲིག་གི་མ་རེད་བ། བཤད་སྐྱོ་གི་ཁོ་རང་ག་རེ་བཤད་ཡོད་ཇི་མ་ཇི་བཞིན་ངས་དེ་གཤམ་བཏང་གི་ཡོད་རེད་བ། བཏང་ཚེ་བ་ལ་དེ་བྱ་རོགས་བྱས་ལན་ཞུ་ཡ་ཡིན། བཤད་ཀྱི་ཁ་ལོར། བོད་པའི་གི་ཡ་རབས་བཟང་སྤྱོད་དང་འབྲེལ་བ་ཡོད་ནོག་ད་ཤི་གི་ཡོད་བ་འདྲ་བོ་ཅིག་བྱས། སྐྱ་ཡ་དེ་རྒྱ་མི་ཡར་སྐྱ། པ་བས་དེ་བོད་པ་མར་ཕབ། འདི་ནང་ལོགས་ལ་ད་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གི་གནས་ཚུལ་ཡར་བྲོས་ཡོང་བྱས། བཤད་འདི་འདྲ་ཤི་གི་འདུག་བ། གོ་སྐབས་ནམ་རག་ལ་ཡར་གོ་སྐབས་ཟིན་བྱས། བོད་པའི་ནང་ལོགས་ལ་དཀྲུག་ཡ། བོད་པའི་ནང་ལོགས་ལ་མ་མཐུན་པ་བཟོ་ཡ། མ་འཆམ་པ་བཟོ་ཡ། རྒྱ་ལ་དགོས་ཡ་གི་སྐད་ཆ་བཤད། བོད་ལ་མ་དགོས་ཡ་གི་སྐད་ཆ་བཤད། ཨ་ནི་སྐད་ཆ་དེ་བཤད་པའི་སྐབས་སུ་ཡ་རབས་བཟང་སྤྱོད་རེད་པ་འདུག་ན་ཤ་ཟ་ཐུག་པ་བཏུང་། རེད་པ། ང་ཚོ་དཀོན་མཆོག་དེ་ཚོགས་པ་འདི་འདྲ་ཅིག་ནང་ལ་སྐད་ཆ་བཤད་དགོས་དུས་ས་ཆ་ཡིན་ན་ས་ཆ་གུ་ཡངས་ས། ཁ་བཙུམ་ས་འཇམ་ས་ཅིག་ལ་འགྲོ་བྱས། སྐད་ཆ་ཡིན་ན་ཅིག་ཨོ་དངོས་གནས་ད་དེ་འདྲ་བཤད་དགོས་ཡོད་ན་མེད་ན། ཚོད་འཛིན་བྱས་བྱས་གཟབ་གཟབ་བྱས་བྱས་བཤད་ཡོད་ད། ད་དེ་ད་སྤྱོད་པ་ག་འདྲ་རེད། ཤ་ཟ་ཤ་གཏུབ་ཟ། ཐུག་པ་བཏུང་ཇ་བཏུང་། ཨ་ནི་ད་དུང་མི་ལ་ཅིག་སྤྱོད་པ་ཡོད་དང་མེད། འགྲིག་དང་མ་འགྲིག་ཞབས་འདྲེན་དང་མ་འདྲེན་སྐད་ཆ་བཤད་ཀྱི་ཡོད་རེད། ཐབས་སྐྱོ་པོ་རེད་བ། ད་དེ་ནང་བློ་བཟང་སེང་གེ་སྐད་ཆ་ག་རེ་ཅིག་དྲིས་ཀྱི་ཡོད་རེད། ང་བློ་བཟང་སེང་གེ་དགའ་དྲགས་ནས་བཤད་ཀྱི་མེད་ད། ཡིན་ནའི་ང་ཚོའི་གི་མཐུན་སྒྲིལ་དེ་དགོས་ཀྱི་ཡོད་ན། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན། ད་ཐོབ་ཚར་རེད། ད་ཁྱེད་རང་ཚོ་གི་སྤེན་པ་ཚེ་རིང་གི་ལྷག་བྱེད་མ་ཐུབ་ན་འདྲ་འདྲ་བྱས་བྱས་སྤྱི་ཚོགས་མཐུན་ལམ་ལ་ཡར་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ད་འདི་གཏོར་བསྡད་པ་ཡིན་ན། མོ་ཊ་གཅིག་གི་འཁོར་ལོ་བཞི་དང་གཅིག་ཨིན་ཇིན་དང་གཅིག་མང་པོ་བཤད་བསྡད་ཡོད་པ་དེ་འདྲ་རེད་པས། མོ་ཊ་གཅིག་ལ་འཁོར་ལོ་འདྲ་མི་འདྲ་བཞི་བསྒར་ན་ཡང་འགྲོ་གི་མ་རེད་ད། འཁོར་ལོ་ཆེ་ཆུང་གཅིག་པ་བཞི་བསྒར་དགོས་རེད་མ་གཏོགས། ཟུར་གཅིག་ལ་ཊྲག་ག་གཅིག་བསྒར། ཟུར་གཅིག་ལ་ཨོ་ཊོ་རིག་ཤོ་ག་གཅིག་བསྒར། ཟུར་གཅིག་ལ་བའིག་ག་གཅིག་བསྒར། ཟུར་གཅིག་ལ་སི་ཀུ་ཊི་ག་གཅིག་བསྒར་ན་ཨ་ནི་མོ་ཊ་དེ་འགྲོ་གི་རེད་པས། ག་འདྲས་འགྲོ་གི་རེད་ད། དེ་སུ་རུ་བཀའ་མོལ་གནང་གི་འདུག་བ། དུས་ཚོད་ནམ་རག་གོ་སྐབས་ནམ་རག་ལ་བཤད་བྱས། ཨ་ཧྥེ་རི་ཁའི་ནང་ལོགས་ལ་མི་གཅིག་བསད་པ་རེད། རེད་བ། ཉེན་རྟོག་པས་ཀྱིས་བསད་པ་རེད་ད། ངོ་རྒོལ་ག་ཚོད་བརྒྱབ་སོང་། འཛམ་བུ་གླིང་ཚང་མ་ངོ་རྒོལ་བརྒྱབ་སོང་། གཏོར་བཅོམ་ག་ཚོད་བཏང་སོང་། ཡར་རྒྱས་མ་རེད་པས། དམངས་གཙོ་མ་རེད་པས། རེད་བ། རྒྱ་གར་ནང་ལོགས་ལ། འདི་དང་འདི་གཅིག་མཚུངས་བྱས་ཡོད་རེད། མི་སྐད་བབས་ཡོད་རེད་བ། དེ་འདྲ་གི་ལས་འགུལ་བྱེད་ཀྱི་ཡོད་རེད་བ། ང་ཚོས་ཀྱི་ལས་འགུལ་བྱས། དེ་ལ་དུ་དེ་བྱས་ལ་དུ་བྱས་རྒྱུ་ལ་དུ་འགྲོ། ད་ད་དུང་འདི་ཡག་པོ་མ་རེད། རྒྱ་མི་ཡག་པོ་རེད། ཞབས་འདྲེན་ཞུས་པ་རེད། ག་རེ་ཞབས་འདྲེན་ཞུས་པ་རེད། འཛམ་བུ་གླིང་ལས་འགུལ་ཚང་མ་ནང་བྱེད་ཀྱི་ཡོད་རེད་ད། བྱང་ཀོ་རི་ཡ་མ་གཏོགས། རྒྱ་ནག་ནང་ལོགས་ཡིན་ན་མང་ཉུང་ལ་མ་ལྟོས་བྱེད་ཀྱི་ཡོད་རེད། བཤད་ན་ཡག་པོ་མ་རེད། དེ་འདྲ་བྱས་ན་རེད་བ། དེ་མིན་ན་ཁོ་ཡང་འགྲོ་ལུགས་འགྲོ་སྟངས་ཀྱི་གཅིག་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་ཐོག་ནས་གཅིག་བཤད་ན་འགྲིག་གི་ཡོད་རེད་བ། རྒྱ་མིས་བཀྱག་དགོས་ཀྱི་མ་རེད། བོད་པ་ཕབ་དགོས་ཀྱི་མ་རེད། འགྲོ་སྟངས་གཅིག་ཡོད་རེད། བཤད་སྟངས་གཅིག་བོད་པ་ལ་སྡུག་རིགས་ངན་ཚིག་བཤད་བྱས། རྒྱ་མི་ལ་ཡ་བཀྱག་བྱས། འདི་ནང་ལ་ཀི་ཧི་ཧི་ལབ་ཀྱི་འདུག་ད་ཁམས་པ་ལ་བཤད་ཀྱི་ཡོད་རེད་བ། ག་རེ་ཆོལ་ཁ་གསུམ་འགྲོ་ཡོད་ན་རེད། ཆོལ་ཁ་བྱེ་བྲག་པ་གཅིག་འགྲོ་ཡོད་ན་རེད་བཤད་ཀྱི་འདུག་བ། ཁ་ཆོལ་ཁ་བྱེ་བྲག་པ་གཅིག་མི་བསད་མྱོང་ཡོད་མ་རེད་པས། གངས་ཏོག་ཚུལ་ཁྲིམས་ག་རེ་ཁམས་པས་བསད་པ་རེད་པས། དབུས་པས་བསད་པ་རེད་པས། ལྡི་ལི་མན་ཇུ་ཊི་ལ་བ་ལ་གཉིས་བསད་དེ་སུ་ཁོ་རང་ཁོ་རང་གཉིས་བསད་རེད་པས། དེ་ཁམས་པ་དང་དབུས་གཙང་རུབ་ཀྱང་བསད་པ་རེད་པས། ཡོད་རེད་བ། དེ་འདྲས་བྱས་ནས་ཆོལ་ཁ་ཁོ་རང་དཀྲུག་གི་སྐད་བཤད་བྱས་ཡག་པོ་མ་རེད་བ། ང་ཆོལ་ཁ་སུ་གཅིག་ལ་སྐད་དེ་སྡང་ཟུག་བྱས་ནས་བཤད་ཀྱི་མེད་ད། ཡིན་ནའི་དེ་འདྲས་བྱས་དེ་ཡག་པོ་མི་འདུག་བ། ང་ཚོ་ནང་སྤྱི་ཚོགས་ནང་ལ་ཧ་མ་གོ་མཁན་ཅིག་དང་དོན་མ་རྟོགས་མཁན་ཅིག་གི་དངོས་གནས་ཡིན་ས་རེད་ད། ང་ཚོ་དགྲ་བོ་ལས་རྒྱ་མི་ལས་ལྷག་པ་ཁམས་པ་ཡིན་ས་རེད་ད། ང་ཚོ་དགྲ་བོ་གཅིག་ང་ཚོ་གི་དགྲ་བོ་དེ་རྒྱ་མི་ལས་ལྷག་པ་ཆོས་བརྒྱུད་སྐྱིད་སྡུག་ཡིན་ས་རེད་ད་བསམ་བསྡད་མཁན་མང་པོ་འདུག་བ་ད་དེང་སང་། ཕར་རྒྱ་མི་ལ་ཉི་མ་གཅིག་ངོ་རྒོལ་རྒྱབ་མ་མྱོང་མཁན་དེ་ཚོ་ཚུར་མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་སྒང་ལ་ངོ་རྒོལ་རྒྱབ་ནས་ཡོང་བསྡད་མཁན་འདུག་བ། རྒྱ་མི་གཞུང་ཚབ་སྒང་ལ་ཉི་མ་གཅིག་སྐད་རྒྱག་ག་འགྲོ་མྱོང་ཡོད་མ་རེད་ད། ང་རང་ཚོ་མི་རེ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 ་བསམ་བློ་བཏང་ད། ཁྱེད་རང་ལ་ཁམས་པ་མི་གྲོགས་པོ་ག་ཚད་ཡོད། ཁམས་པས་ཁྱེད་རང་ལ་གནོད་སྐྱེལ་བཞག་པ་ག་ཚད་ཡོད་རེད་བ། ང་འགྲོ་ཅི་ན་ཁམས་པ་ཡིན། རེད་བ། ཁམས་པ། ཕ་མ་གཉིས་ཀ་ཁམས་པ་ཡིན། གཙང་མ་གཙང་རྐྱང་ཡིན། ཨ་མདོ་མི་གཅིག་གིས་ང་ལ་སྒེར་གྱི་གནོད་སྐྱེལ་བཞག་པ་དེ་འདྲ་ཁྱད་མེད། ཨ་མདོ་ཆོལ་ཁ་གི་མིང་སྒང་ནས་ང་ལ་གནོད་སྐྱེལ་བཞག་པ་དེ་འདྲ་ཁྱད་མེད། རེད་བ། དབུས་གཙང་ཆོལ་ཁ་གི་ཁ་ལོ་གཞུང་འབྲེལ་གྱི་ཐོག་ནས་རྒྱུན་ལས་ཀྱི་ཐོག་ནས་ང་ལ་གནོད་སྐྱེལ་བཞག་པ་དེ་འདྲ་ཁྱད་མེད། མི་རེ་རེ་གཉིས་རེ་ང་རང་ཚོ་གཅིག་གི་ཁ་རྩོད་ཤོར་ཏེ་ང་རང་ནམ་རྒྱུན་འབྲེལ་ཡོད་ཀྱི་མི། ང་རང་ཚོ་མཐུན་མ་མཐུན་ཏོག་ཙམ་ཡོང་བསྡད་རེད་དེ། ནང་མི་བཟའ་ཚང་ཡིན་ན་འཁྲུག་པ་ཤོར་གི་ཡོད་རེད། ཕ་མ་བུ་ཕྲུག་ཡིན་ན་འཁྲུག་པ་ཤོར་གི་ཡོད་རེད། མ་གཏོགས་དེ་ཆོལ་ཁ་གཅིག་དང་སྡང་ཟུག་བྱེད་དགོས་ཡ་གི། ང་ནི་དབུས་གཙང་ཨ་མདོ་ལ་སྡང་ཟུག་བྱེད་དགོས་ཡ་གི་ཅི་གང་ཅི་མེད། ཁབ་རྩེ་མོ་གཅིག་གནོད་སྐྱེལ་མ་མྱོང་རེད་པ། ང་རང་གྲོགས་པོ་གྲོགས་མོ་ནང་ལ་ང་རང་ཚོ་ཏོག་ཙམ་ཏོག་ཙམ་མི་སི་ཨན་ཌར་སི་ཊེན་ཌི་ཆགས་ཀྱི་རེད། ལབ་ཡ་ཐོས་མ་སི་ཡོང་གི་ཡོད་རེད། དེ་མ་གཏོགས་ང་ཁྱོ་ག་དེ་འདྲ་གནོད་སྐྱེལ་དགོས་ཡ་དེ་འདྲ་གང་ཡང་མེད་ད། ཚུར་གནོད་སྐྱེལ་མ་མྱོང་། ཕར་གནོད་སྐྱེལ་དགོས་ཡ་གང་ཡང་མེད། གནོད་སྐྱེལ་ཐུབ་མཁན་དེ་འདྲ་མེད། ནི་ད་འདི་འདུག་བཤད་ཡོང་དུས། ཅིག་སུ་འགྲོ་བ་རེད། ཆོལ་ཁ་གསུམ་འགྲོ་བ་རེད། ཆོལ་ཁ་བྱེ་བྲག་པ་གཅིག་འགྲོ་བ་རེད་ལབ་ཡ་སོ་འགྲོ་བ་ད། ཀི་ཧི་ཧི་ལབ་གི་འདུག་ལབ་འདུག་ད་ཀི་ཧི་ཧི་ལབ་ནི་ག་རེ་བྱས་སོང་ལབ་ཡ་སོ་འགྲོ། ད་ན་ནིང་འོས་བསྡུ་དུས་སྐད་ཐོག་ཤོར་བ་རེད་པ། ད་འདི་གི་ཤེས་ཀྱི་ཡོད་རེད་པ། ཀི་ཧི་ཧི་ལབ་སྐད་རྒྱབ་བྱས་ད་ན་ནིང་ག་རེ་ཆགས་སོང་ལབ་ཀྱི་འདུག་བ། ད་སྲིད་སྐྱོང་བློ་བཟང་སེང་གེའི་མིང་འདི་ནང་བྲིས་ཀྱི་འདུག་བ། ད་ག་རེ་བྱེད་ཀྱི་ཡོད་རེད། ཡང་དེ་ཉུང་མ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། ཁ་སང་ལས་འགུལ་འདི་དང་རང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ན་འགྲིག་གི་ཡོད་རེད། འདི་ནང་ལ་ཆོལ་ཁ་ཁྲིད་ཀྱི་ཡོད་རེད། ཆོལ་ཁ་བྱེ་བྲག་པ་ལ་སྡང་ཟུག་བྱེད་ཀྱི་ཡོད་རེད། སྲིད་སྐྱོང་ཟུར་པ་ལ་མིང་འདི་ནང་ལ་མིང་རྗེས་བཟོ་གི་ཡོད་རེད། མིང་འདོགས་བཏགས་ཀྱི་ཡོད་རེད། སྡུག་རུ་ངན་ཚད་ཤེས་ཀྱི་ཡོད་རེད། འཛམ་བུ་གླིང་ཁྲིམས་མེད་རྒྱུ་ཡོད་མ་རེད། འཛམ་བུ་ཚང་མ་ལ་ཁྲིམས་ཡོད་རེད། དེ་ནི་ག་རེ་ཤོག་རྒྱ་མི་སང་ལས་ཀ་ཆགས་འགྲོ། སོ་སོའི་ལྟོ་ཕུལ་བ་དོན་དག་ལས་ཀ་ཆགས་འགྲོ་རེད། མ་གཏོགས་བོད་མི་རིགས་ཀྱི་དོན་དག་འགྲོ་བ་མ་རེད་ཟེར་ལབ་འདུག་ང་ཚོ་ཚང་མ་པོ་ལྟོ་ཕུལ་བ་དོན་དག་ལས་ཀ་བྱེད་ཀྱི་ཡོད་མ་རེད། ང་ཚོ་སུ་ལས་ཀ་བོད་ཀྱི་མི་རིགས་ཀྱི་དོན་དག་ལས་ཀ་བྱེད་ཀྱི་ཡོད། སུས་བྱེད་ཀྱི་ཡོད། རེད་པ། ཚང་མ་ཨ་རི་འགྲོ་ཡ་ཚང་མ་ག་རེ་ང་ཚོའི་བོད་དོན་གྱི་ཅིག་འཐབ་རྩོད་བྱེད་ག་འགྲོ་བ་རེད་པ། འབུམ་40་50་སྤྲད་བྱས་བོད་དོན་འཐབ་རྩོད་བྱེད་ག་འགྲོ་བ་རེད་པ། རི་དང་རི་ལུང་པ་དང་ལུང་པ་སྐོར་ར་བརྒྱབ་བྱས་ཆུ་ཐོག་བརྒྱབ་ནས་ཡུ་རོབ་ལ་འགྲོ་གི་ཡོད་རེད་པ། བོད་མི་རྩ་དོན་དོན་དག་འགྲོ་གི་ཡོད་རེད་པ། ད་ལྟ་ཁོ་རང་ཤེས་མཁན་ཁོ་རང་ཡིན་ན་བོད་ཀྱི་རྩ་དོན་དོན་དག་ཕ་ནི་པ་ཕྱིན་པ་རེད་པས། མ་རེད་པ། ང་ཚོ་བོད་ནས་ཡར་ཡོང་དུས་ཀྱི་ང་དེ་ཡོང་བྱས་བོད་ཀྱི་དོན་དག་ཅིག་བྱེད་ཀྱི་ལ་ཡོང་གི་ཡོད་པས་མེད་པ། རྩྭ་བཟང་ས་དང་ཆུ་རྒྱང་སར་འགྲོ་གི་ཡོད་རེད་པ་ང་ཚོ། ཅིག་དེ་ནི་ཅིག་བྱེད་དུས་ཕལ་ཆེར་ཅིག་བོད་དོན་དོན་དག་ཡིན་མདོག་མདོག་ག་རེ་བྱས་ནས། མིན་པ། བོད་དོན་དོན་དག་ཡིན་ན་དེ་གཞིས་ཆགས་གཏོང་འགྲོ་གི་རེད། དགོན་པ་བཏང་འགྲོ། སློབ་གྲྭ་གཏོང་འགྲོ་དེ་འོར་དེ། ཧ་གོ་སོང་བ། འགྲོ་མ་ཐུབ་མཁན་མེད། འགྲོ་མ་ཤེས་མཁན་མེད། སོ་སོའི་བླ་མ་ག་པར་བཞུགས་ཡོད་ན་དེ་གི་སོ་སོའི་བོད་པའི་དང་པོ་འཚོ་བ་དེ་ག་པར་བྱས་ནས་གཞིས་ཆགས་ག་པར་ལ་རྒྱལ་བ་རིན་པོ་ཆེའི་དམིགས་ཡུལ་བསམ་དེ་ནང་བསྡད་དགོས་ཀྱི་རེད་བསམ་བསྡད་དེ་ཡོད། རེད་པ། ང་རང་ཚོ་དེ་འདྲ་བྱས་ན་ནོར་གི་འདུག་དངོས་གནས་ཁོ་རང་ལས་ད། གོ་སྐབས་ནམ་རག་ལ་དཀྲུག་མཁན་གྱི་ལས་ཀ་བྱེད། ཁ་ཤས་ཀྱིས་འདི་ལ་མཆན་བརྒྱབ། དགའ་རྟགས་བརྒྱབ། ད་ང་དེ་རིང་བཤད་དགོས་ན་མང་པོ་བཤད་ཡ་རེད་ནི་ད་དེ་ཙམ་བཤད་ཡིན། ཐུགས་རྗེ་ཆེ།